ལ་ཆ་ནི་ཁྱེད་རང་ཚོ་ཁ་ཤས་ཅིག་གིས་བགྲོ་གླེང་གི་གྲ་སྒྲིག་གནང་བ་དེ་ལ་དང་ཐོག་མ་སྔོན་མ་དེ་ཐེངས་གཅིག་བཅར་མྱོང་། འདི་ད་དེ་རིང་ཕྱི་ཟླ་12ནང་ལ་འདི་ལོ་ཚར་ཚར་བར་དུ་ཨ་ནི་འཐུས་མི་ཚང་མ་གདན་འདྲེན་ཞུ་གི་ཡིན། ཨ་ནི་བགྲོ་གླེང་ཅིག་གྲ་སྒྲིག་ཞུ་གི་ཡིན་ཟེར་འདྲ་ཟེར་བཀའ་ཕེབས་ཙང་འདི་གཞི་བཞག་ནས་ང་ཚོ་འདི་འདྲའི་འཐུས་མི་ཚོགས་འདུ་དང་ལ་གཏན་འབེབས་དེ་བྱུང་ནས་ངའི་ནང་འཐུས་མི་ད་ས་ཐག་རིང་ང་དེ་ཚོ་ནི་བྱུང་ཡོད་མ་རེད། དགོངས་པ་ཞུས་རིན་ཆེན་དགོངས་འཆར་དེ་ནི་ཕེབས་ཡ་དེ་ད་གཙོ་བོ་ཁྱེད་རང་ཚོ་གྲ་སྒྲིག་གནང་མཁན་ཚོ་ལ་ངས་ཀྱི་ཐོག་མར་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡི། འདི་སོ་སོ་གི་སྒྲིག་འཛུགས་མེད་པ་ཡིན་ན་སོ་སོ་གི་ལས་འགུལ་ཞིག་སྤྱི་བཏང་སེམས་ཤུགས་ཡོད་པའི་རྟགས་མཚན་འདི་ངས་ངོས་ལེན་ཞུ་གི་ཡིན་ཙང་ངས་ཀྱི་འདི་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་གི་ཡིན། མ་འོངས་གོ་རྒྱ་དང་གོ་ལ་གཞུག་ལ་བཀའ་མོལ་ཡོང་ཟེར་གི་རེད། གཙོ་བོ་དེ་འདྲ་སོ་སོ་ཚོ་ངོ་སྤྲོད་འདྲ་པོ་ཅིག་བསྡུས་བསྡུས་ཞུས་པ་ཡིན་ན། མང་ཆེ་ན་མ་ཞུས་ན་ཚོ་ནང་མི་ནང་བཞིན་ཁྱེད་རང་ཚོ་མང་ཆེ་མཁྱེན་གྱི་ཡོད་རེད། དེ་ད་དུང་ཡིན་ན་ངས་སྙིང་བསྡུས་འདྲ་པོ་ཞུས་ན་ངའི་ཚོད་ཞིག་དེ་དང་དེ་སུད་སི་ལ་སླེབས་ནས་ད་ལོ་50མ་ཟིན་ཕྱིན་སོང་། འདི་སླེབས་ནས་བཟུང་ནས་ད་ལྟ་བར་དུ་ད་སུ་སྒེར་གྱི་ལས་ཀ་དེ་ཚོ་ཁོང་ལ་བཀའ་མོལ་ཞུ་མ་དགོས་བྱས། སྤྱི་ཚོགས་ནང་ལ་དཔེ་མཚོན་བྱས་ན་སུད་སི་དང་ལེགས་སྦྱར་དེའི་སྐབས་ལ་སུད་སི་གཅིག་པོ་རེད། ཟློས་གར་དེ་ནང་ལ་ངས་ལོ་11བསྡད་མྱོང་། ད་ནང་བཞིན་གཞོན་ནུ་གི་རྒྱུན་ལས་ལོ་6འདྲ་འདྲ་བྱས་མྱོང་། དེ་ནས་རྩིས་ཆོག་ལོ་8ཙམ་བྱས་མྱོང་། དེ་ནས་སུད་བོད་མཐུན་གྲོགས་ཚོགས་པ་ལོ་11རྒྱུན་ལས་དང་ལོ་3ཚོགས་གཙོ་གི་ཞབས་ཕྱི་ཞུས་ཡིན། དེ་ནས་སྐབས་12པའི་གི་ད་2005ནས་2007བར་དུ་འཐུས་མི་གི་ཚོགས་གཙོ་ལས་འགན་དེ་གོ་རག་བྱུང་། ད་ག་ནང་བཞིན་ད་ལྟ་སྐབས་15པའི་གི་ཨ་ནི་2012ནས་ད་ལྟ་བར་དུ་ད་ལོ་གཉིས་ཙམ་ཞིག་དེ་ལོ་གཉིས་མ་ཟིན་ཙམ་རེད། ཨ་ནི་ཚོགས་གཙོ་གི་ལས་འགན་དེ་གོ་རག་སོང་། དེ་ད་ང་རང་སྒེར་གྱི་ཐོག་ནས་ཞུས་པ་ཡིན་ན། ད་འདིའི་གི་སྐྱིད་སྡུག་དང་ཟློས་གར་མ་བརྩིས་པར་ད་ལྟ་ཅིག་སུད་བོད་མཐུན་གྲོགས་ཚོགས་པར་གཞོན་ནུ་དང་མི་མང་གི་ལས་འགུལ་འདི་དེ་འདྲ་པོ་ཚང་མ་བསྡོམས་པ་ཡིན་ན་ཁྱོན་བསྡོམས་ནས་ལོ་23ཞབས་ཕྱི་ཞུས་འདུག་འདི་ང་རང་ནི་འདི་ལོ་60ཆགས་སོང་། འདི་ཟེར་དུས་ལོ་60ནས་23རྩ་གཞི་འདི་ད་ལྟ་བར་དུ་སོ་སོ་ཞབས་ཞོར་ལ་ཅིག་ད་ལས་ཀའི་ལས་ཞོར་ལ་ཨ་ནི་སོ་སོ་ཞབས་ཕྱི་ཞུ་རྒྱུ་གོ་སྐབས་རག་སོང་། འདི་ཙང་འདི་འདྲའི་ཐོག་ནས་ཉམས་མྱོང་ཏིས་ཏིས་ཚོས་འདི་རྗེས་ལ་ད་དུང་བཀའ་མོལ་ཡོང་ཞུ་རྒྱུ་འཆར་གཞི་དེ་ཡོད། འདི་རེད། ཨ་ནི་གཞན་པ་དེ་ཚོ་གཙོ་བོ་དེ་རིང་མ་བྱུང་བ་ནས་འདི་ལས་རྒྱས་པ་ཞུས་ན་དམིགས་བསལ་ངས་ཅིག་དེ་གལ་ཆེ་བོ་ཞེ་དྲག་མཐོང་གི་རེད་ཟེར་ནས་ཁྱེད་རང་ཚོ་མང་ཆེ་མཁྱེན་གྱི་ཡོད་རེད། མི་གསར་པ་བརྒྱུད་ནས་ཡང་མ་མཁྱེན་པ་དེ་འདྲ་ཡོད་མེད་ན་ངས་འདི་ལས་མང་ང་ཞུ་གི་རེད། མཁྱེན་གྱི་ཡོད་ཙང་ནི་ངས་དུས་ཚོད་འཕྲོ་བརླག་བཏང་ཆོག་མི་འདུག་དེ་ཡིན་ཙང་ནི་ངའི་ཚུལ་དེ་འདི་ཡིན། ནི་གཞན་པ་དེ་སྤྱིར་བཏང་འཐུས་མི་ཚོ་ཡིན་ན་ད་ལྟ་བར་དུ་སྐབས་15གི་ཚད་གཞི་དེ་ད་ལོ་གཉིས་སུ་གྲུབ་པ་རེད། འདིའི་ཐོག་ལ་དུས་ཚོད་ཁག་པོ་ཅིག་ཐོག་ནས་ཛ་དྲག་བོད་ཛ་དྲག་གི་གནས་ཚུལ་ཁག་པོ་ཅིག་ཐོག་ནས་གཅིག་བྱས། གཉིས་ནས་སུད་སི་དང་ཁུལ་ཆ་བོད་རིགས་མི་མང་གི་ཛ་དྲག་གི་ནང་ཁུལ་ཡིན་ན་དེ་ཚོ་དཀའ་ངལ་འཕྲད་པའི་གི་དུས་ཚོད་འདི་ལ་ཨ་ནི་ང་ཚོ་གི་ཕ་ག་སོ་སོ་ཞབས་ཕྱི་ཞུ་རྒྱུ་གི་འདོད་པ་བྱས་ནས་ད་ལྟ་ང་ཚོ་འཐུས་མི་ཁྱོན་བསྡོམས་ནས་23། ཚོགས་གཞོན་མཉམ་པོ་ཚོ་25ཆགས་ཡོད་རེད། དེ་འདྲའི་ཚེ་ནི་ཚང་མ་གི་ཧ་ར་བུ་རུ་གནང་ནས་ད་ལྟ་བར་དུ་ཅིག་ཚང་མ་རྡོག་རྩ་གཅིག་སྒྲིལ་ཐོག་ནས་འཇོན་པ་དེ་ཞབས་ཕྱི་ཞུ་དགོས་ཟེར་དེ་ངས་གསལ་པོ་ཞུ་འདོད་བྱུང་། ཨ་ནི་བོད་ལམ་ཐོག་ནས་དུས་ངན་ཚོགས་གཞོན་གྱིས་གསུངས་ཀྱི་ད་ང་གཉིས་པཱ་ལགས་དང་ཨ་མ་རེད། འདི་ངོ་མ་རེད། འདི་འདྲའི་ཟེར་འདི་འདྲའི་སོ་སོ་གི་ནང་མི་ནང་བཞིན་ལས་འགུལ་འདི་འདི་འདྲའི་ཟེར་ཞབས་ཕྱི་ཞུ་དགོས་རེད། འོ་འདི་ཐོག་མ་འདི་ཞུ་རྒྱུ་འདི་ཡིན། ཨ་ནི་འདིའི་རྗེས་ལ་དོན་བཀའ་མོལ་གཞན་པ་ཡོང་གི་རེད། ཕྱི་ན། ངེད་ཀྱི་སྤྱིར་བཏང་གི་བསམ་འཆར་མིན་དྲི་བ་ཡིན། ཡིན་ན་ཡང་ད་བསམ་འཆར་གང་ན་མ་ཚང་མ་སླེབས་སོང་། ཨ་ནི་དྲི་བ་དང་པོ་ང་རང་བསྐོར་ཞིག་རོགས། ད་དེའི་དྲི་བ་བསྐོར་ཡས་དེ་དང་པོ་གཅིག་ད་ལྟ་ང་ཚོ་གཅིག་ཚོགས་ཁང་ནང་ཡར་འཛུལ་སྟངས་ལ་དེ་སྐོར་ལ་བསྐོར་ད་སྐར་མ་གཉིས་མ་གཏོགས་མི་འདུག་དེའི་དྲི་བ་བསྐོར་དེ་ཚང་མ་དེ་རིང་དྲི་བ་བསྐོར་ཡས་མང་ཆེ་དེའི་ཐོག་ལ་འགྲོ་སོང་། ད་གལ་ཆེ་བ་དེ་ང་རང་ཚོ་དེ་རིང་འདི་ལ་ད་ཅིག་འཐུས་མི་རྣམ་པ་དང་མི་མང་ག་ལ་གང་ས་ཕེབས་ཡོད་རེད། ཡིན་ན་ཡང་ང་རང་ཚོ་གི་ ཕྱི་ཟླ་11་དང་12་ཀྱི་ནང་ལོགས་ལ་རང་ཨ་ནི་སྐུ་ལུས་མཆོད་མེ་མི་གཉིས་ཕུལ་ཡོད་རེད། བོད་ནང་ལོགས་ནས། ད་ག་ནང་བཞིན་སྡེ་དགེ་དཔལ་ཡུལ་ནས་མི་བརྒྱད་ཟིན་ཡོད་རེད། ད་ང་རང་ཚོ་ཧ་གོ་ས་ལ་གསལ་བསྒྲགས་བྱེད་རྒྱུ་དེ་ལ། དེ་ནང་བཞིན་ད་མདོ་སྨད་ནས་དེ་ནང་བཞིན་ཟིན་ཡོད་རེད། ཁ་སང་མི་སྐུ་ལུས་མཆོད་མེ་ཕུལ་མཁན་ཁོ་རང་གི་སྐྱེས་དམན་དང་ད་སྤུན་ཀྱག་དེ་ཚོ་ཟིན་བསྡད་ཡོད་རེད། དེ་ཚོ་ཧ་གོ་གི་ཡོད་རེད། ད་ག་ནང་བཞིན་ད་ལྟ་ཁམས་འབྲི་རུ་རྫོང་ནས་ཁ་སང་ཁ་ཉིན་མི་བརྒྱད་ཟིན་སོང་། དེ་ནང་བཞིན་གཞས་བཏང་མཁན་མི་གཉིས་ཟིན་ཡོད་རེད། ད་དེ་ཚོ་ཟིན་བསྡད་ཡོད། དེ་ཡིན་དུས་སྐབས་སུ་ད་ལྟ་བར་དུ་ང་རང་ཚོ་གི་བོད་རིགས་མི་མང་གི་དྲ་རྒྱ་ནང་ད་ལྟ་བར་ཐོན་མི་འདུག་དེ་ང་རང་གིས་མ་མཐོང་ཡིན་ན་མི་ཤེས་རེད་བ། དེ་ཚོ་གི་རིགས་དེ་ང་ཚོ་གི་ཡིན་གཅིག་མིན་གཉིས་ཛ་དྲག་གི་སྐབས་སུ་ཁ་ཚ་དགོས་གཏུགས་ཡིན་གཅིག་མིན་གཉིས་དེ་བཀོད་དགོས་འདུག་དྲན་གྱི་འདུག་རེད་བ། དོ་ཨིན་ཇི་བོད་ཡིག་ག་འདྲ་ཡིན་ནའི་དེ་ཐོག་ལ་ཡིན་གཅིག་མིན་གཉིས་བཀོད་ཐུབ་པ་དེ་བྱས་རེད་བ། ང་ཚོ་གི་མི་མང་གི་ལས་འགུལ་ག་རེ་སྤེལ་གྱི་ཡོད་མེད་དང་མོག་མོག་བཙོང་གི་ཡོད་མེད་དང་ག་རེ་བྱེད་ཀྱི་ཡོད་མེད་ཚང་མ་བལྟས་ཀྱི་འདུག་རེད་བ། ཡིན་ན་ཡང་ཕ་གི་ནས་སྐུ་ལུས་མཆོད་མེ་ཕུལ་ནས་ང་ཚོ་རྒྱལ་ཁབ་དང་མི་རིགས་ཀྱི་ཆེད་སླེབས་པའི་ཛ་དྲག་གི་དེ་འདྲ་ལས་ཀ་བྱེད་མཁན་དེ་ཚོ་སུད་སི་བོད་རིགས་མི་མང་གི་དྲ་རྒྱ་ནང་ལ་རྩ་ནས་སླེབས་ཀྱི་མི་འདུག་རེད་བ། དེ་ང་ཚོ་སླེབས་ན་ཡང་གཞུག་ལ་དཔེ་ཅིག་རྗེས་ལུས་ཐེབས་ཀྱི་འདུག་དེ་དང་ནི་དེང་སང་ད་ཝི་ཅེཊ་ཟེར་དང་འཕྲིན་ཕྲན་དེ་ཚོ་ནང་ལ་ཅིག་དེ་རེད་འདུག་གསར་འགྱུར་དེ་ཚོ་ཉི་མ་གཅིག་གཉིས་དེ་འདྲ་རྗེས་ལུས་ཐེབས་ཡ་དང་དེ་འདྲ་ཡོང་གི་འདུག་དེ་ཡིན་པ་ཡིན་ན་ཡང་ང་རང་ཚོ་གལ་ཆེ་ཤོས་ནི་དེ་ཚོ་ལ་དོ་སྣང་གནང་དགོས། དེ་ཚོ་ཁ་ཚ་དགོས་གཏུགས་ཀྱི་ཁོ་རང་ཚོ་ང་ཚོ་བཀོད་ཐུབ་པ་བྱེད་དགོས་ཡ་དེ་ཧ་ཅང་གལ་ཆེན་པོ་ནང་ནས་ཆེན་པོ་ཅིག་མཐོང་གི་འདུག་རོ། དེ་ཡིན་དུས་ཀ་དེ་ཚོ་ད་ལྟ་དྲ་རྒྱ་འགན་འཛིན་ཡང་ཚོགས་གཙོ་ཚོགས་གཞོན་ཡིན་ན་རེད། དེ་ནང་བཞིན་ང་ཚོ་དེ་ཚང་མ་དེ་ནང་བཞུགས་བསྡད་ཤག་དེ་ཡིན་དུས་ཀ་དེ་ངའི་རེ་བ་ཡིན་ན་འབོད་སྐུལ་ཡིན། དེ་ཡིན་དུས་ཁོང་ཚོ་གིས་ཅིག་ང་རང་ཚོ་ད་ལྟ་རྒྱལ་ཁབ་དང་མི་རིགས་ཀྱི་ཆེད་དུ་དངོས་གནས་ང་རང་ཚོ་གི་ལག་པ་གི་ཐོག་ནས་ཆུ་ཚ་བོ་ཅིག་བསྐོལ་ན་ཡང་བཟོད་ཐུབ་ཀྱི་ཡོད་མ་རེད། དེ་ཡིན་དུས་ཁོང་ཚོ་འབོད་སྒྲ་ག་རེ་སྒྲོག་གི་འདུག་རེད་བ། དེ་ཡིན་དུས་ང་ཚོ་གི་ད་ལྟ་བར་དུ་ང་ཚོ་ཚ་ད་ཡིན་ནས་བཤད་བསྡད་ཡ་དེ་ང་འགྲིག་གི་མི་འདུག་ང་ལ་རྒྱབ་སྐྱོར་ང་ལ་ཐོབ་ཐང་ང་ཅིག་འགྲིག་གི་མི་འདུག་ཟེར་ང་ཚོ་དེ་ཡང་མ་འགྲིག་བསྡད་ཀྱི་མ་རེད། དེ་བཀའ་མོལ་གནང་མཁན་དེ་དྲི་བ་གནང་མཁན་དེ་ཅིག་ཧ་ལམ་ཉུང་ཉུང་འདྲ་བོ་ཅིག་ཞེ་དྲག་ཆགས་འདུག་ཟེར་བ། དེ་ཡིན་དུས་སྐབས་སུ་དེ་ཚོ་རེད་ད། དེ་དང་མཉམ་དུ་ང་རང་ཚོ་གི་མི་དེ་རུ་ཅིག་ནས་གྲོང་སྡེ་སྐབས་སུ་མི་རེ་རེ་ལ་རེ་རེ་ལས་འགུལ་སྤེལ་མ་ཐུབ་པ་ཡིན་ན་ཁོ་མི་གཉིས་གསུམ་ཞིག་ལ་ང་ཚོ་གི་ལས་འགུལ་རེ་རེ་སྤེལ་ཐུབ་ན་ཧ་ཅང་ཡག་པོ་ཡོང་ས་རེད་བ། དེ་ཡིན་དུས་དེ་འདྲ་གི་ཐོག་ལ་ཅིག་འཐུས་མི་རྣམ་པ་ད་ལྟ་བཞུགས་ཀྱི་འདུག་སྐབས་སུ་ང་རང་གི་འབོད་སྐུལ་ཡིན་ན་དེ་རེ་བ་ཡིན། ཁ་སང་སྔོན་མ་ནས་དེ་དྲན་དུས་ཁོ་རེ་རེ་ལ་རེ་རེ་སྤེལ་ཐུབ་ཡ་དེ་ད་ལས་ཀ་དང་ཅིག་ཛ་དྲག་དང་དེ་འདྲ་གི་མ་ཡོང་པ་ཡིན་ན་ཡང་མི་གཅིག་གཉིས་ལ་དེ་ལས་འགུལ་ཅིག་ཧ་ལམ་སྤེལ་ཐུབ་དགོས་ཡ་དེ་གནས་སྟངས་ཅིག་ཆགས་ཀྱི་ཡོད་རེད་བ། ཅིག་དེ་ནང་བཞིན་མཆོད་འབུལ་སྨོན་ལམ་ཡིན་ན་ཡང་ད་ང་ཚོ་རྒྱུན་ལྡན་རང་བྱེད་སུ་འགྲིག་གི་མི་འདུག་ཁོ་ང་ཚོ་ནང་པ་ཁས་ལེན་མཁན་ཡིན་དུས་སྐབས་སུ་མཆོད་འབུལ་སྨོན་ལམ་དེ་འདྲ་རེ་སྐུལ་གནང་དང་གནང་གི་ཡོད་ཀྱི་རེད། ང་རང་ཧ་མ་གོ་ལེན་གྱི་རེད། ཡིན་ན་ཡང་དེ་འདྲ་ཅིག་གིས་ཅིག་གནང་ནས་རོགས་དམིགས་བསལ་དེ་འདྲ་གནང་ཐུབ་ན་མི་རེ་རེ་བཞིན་དུ་གནང་ཐུབ་ན་ཧ་ཅང་གི་གལ་ཆེན་པོ་ཅིག་དང་ད་ཁོ་རང་གཞིས་ལུས་ནང་མི་གྲོངས་མཁན་དེ་ཚོ་གི་མི་ལྷག་དེ་ཡོད་པ་ཁོ་རང་ཚོ་ཡིན་ན་ཡང་ཅིག་དེ་སེམས་གསོ་བྱེད་དང་ང་ཚོ་ཆོས་ཐོག་ནས་ཡིན་ན་ཡང་ད་དེ་འདྲ་ཅིག་ཆགས་འགྲོ་གི་ཡོད་རེད་དྲན་གྱི་འདུག་རེད་བ། དེ་བཞིན་གསལ་བསྒྲགས་གནང་ཡ་དེ་ཚོ་ཡང་ད་ང་ཚོ་དྲ་རྒྱ་ནང་ན་ག་རེ་ཡིན་ན་ཅིག་ཚོགས་ཆུང་སོ་སོ་གི་གསལ་བསྒྲགས་ཅིག་གནང་གི་ཡོད་རེད་དེ། དེ་མ་ཡིན་པ་ཚོགས་ཆུང་སོ་སོ་གི་ཚོགས་འདུ་བསྐོང་ནས་རོགས་ཨ་ནི་ཡེ་ཅིག་ད་མི་10་ཡོང་ན་རེད་20་ཡོང་ན་དེ་ཚོ་གི་ཐོག་ལ་གསལ་བསྒྲགས་ག་རེ་ཡིན་ན་གནང་ཐུབ་ན་ཡག་པོ་ཡོང་ས་རེད་མ་གཏོགས་ད་དེང་སང་ཁ་སང་སྔོན་མ་གསལ་བསྒྲགས་འགའ་ཤས་ཀྱིས་གསུང་གི་སྐབས་སུ་ལོ་རྒན་པ་ཚོ་ཡིན་ན་རེད་ཅིག་གསལ་བསྒྲགས་དྲ་རྒྱ་ནང་ཞུ་ག་རེ་བྱས་ཡོད་རེད། དེ་ཡིན་དུས་ལོ་རྒན་པ་འགའ་ཤས་ཧ་མ་གོ་ལྷག་རེད་མང་པོ་བྱེད་ཀྱི་འདུག་བ། དེ་ཡིན་དུས་སྐབས་སུ་ད་ཁ་ཤས་ཀྱིས་རྒན་གོག་གི་ཚང་མ་ལབ་འདུག་ང་15་བདག་ཤེས་ཀྱི་ཡོད་མ་རེད་ཟེར། གང་ཟེར་ན་སི་ཀྲིན་ཊོ་ཅེ་རུ་ཅེ་འདུག་བ། དེ་ཤེས་ཀྱི་ཡོད་མ་རེད་ཟེར། དེ་བྱས་ན་ཧ་གོ་མ་སོང་ཟེར་མཁན་གསུང་མཁན་དེ་འདྲ་ཡོང་གི་འདུག་བ། དེ་ཡིན་དུས་ཚོགས་འདུ་བསྐོང་ནས་ཚོགས་ཆུང་སོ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 ་གི་གསལ་བསྒྲགས་གནང་ནས་ཁོ་མི་ཚོགས་འདུ་ཡོང་མཁན་མང་ཉུང་ལ་མ་ལྟོས་པ་གི་དེ་འདྲ་གནང་ནས་ན་ལས་འགུལ་ཡིན་ན་རེད་ཅིག་གསལ་བསྒྲགས་ག་རེ་གནང་ཐུབ་ན་ཧ་ཅང་ཡག་པོ་ཡོང་ས་རེད་དྲན་གྱི་འདུག་ཐུགས་རྗེ་ཆེ། ཨ་ནི་ད་ལྟ་གོ་སྒྲིག་གནང་མཁན་དང་ཕེབས་མཁན་ཚང་མ་ལ་སྙིང་ཐག་པ་ནས་བཀའ་དྲིན་ཆེ་ཞུ་ཡ་ཡིན། ཐུགས་རྗེ་ཆེ། ལགས་ཀྱིས་དྲི་བ་གནང་གི་དེ་རྒྱབ་གསལ་བྱས་ན། གཞུག་ལ་ཏིས་སྐབས་ཆེན་ཟིན་མ་སོང་བ། གཅིག་མ་ག་མེད་ན་ད་ལྟ་གཙོ་བོ་ཁྱེད་རང་གིས་གསུངས་པ་དེ་ངས་འདི་ཞུ་འདོད་བྱུང་། ང་ཚོ་སྔས་མ་ཐག་གཅོད་ཁོ་རང་བྱུང་བ་ད་ལྟ་རང་ལུས་མེར་སྲེག་གི་འདི་གི་དཀའ་ངལ་དེ་འགོ་བཙུགས་ལ་སོང་ནས། ང་ཚོ་ག་དུས་ཡིན་ན་ཐེངས་མ་གཅིག་ང་ཚོ་ངོ་རྒོལ་བྱེད་མཁན་རྒྱལ་ས་ག་བ་ཡིན་ན། ཐེངས་མ་གཉིས་པ་དེ་ཨ་ནི་སྨོན་ལམ་གྲ་སྒྲིག་ཞུ་གི་ཡིན། གསུམ་པ་དེ་རྒྱ་མིའི་གཞུང་ཚབ་མདུན་ནས་འགྲོ་གི་ཡིན། དེ་འདྲས་ཐག་གཅོད་བྱེད་བཞུགས་ནས་ད་ལྟ་ཉེ་ཆར་བྱུང་བ་དེ་ང་ཚོ་གི་དུས་ཚོད་མཛད་རིམ་མང་དག་འདྲ་བོ་ཞིག་ཁྲོད་ནས་ཚོགས་ཆུང་ཁག་ལ་འབོད་སྐུལ་ཞུས་ནས་སྨོན་ལམ་ཞལ་འདེབས་ཞབས་རིམ་གྲ་སྒྲིག་ཞུ་རོགས་བྱེད་ཟེར། ཚང་མ་ལ་གསལ་བསྒྲགས་ཞུས་ཡོད་ད། ཚོགས་ཆུང་ཚོགས་ཆུང་འཐུས་མི་བརྒྱུད་ནས་ཚང་མ་ལ་གསལ་བསྒྲགས་ཞུས། ད་ད་ལྟ་གཉིས་པ་དེ་ད་ལྟ་ཉེ་ཆར་བྱུང་རེད། དེ་ད་གཞུང་བ་གཟའ་ཉི་མ་ང་ཚོ་ཅིག་འགྲོ་བ་མིའི་ཐོབ་ཐང་ཉིན་མོ་དེ་ཇི་ནི་ཝ་མ་བ་ཚང་མ་གཏན་འབེབས་བྱུང་ནས་འདིའི་སྐབས་ལ་ཨ་ནི་སྨོན་ལམ་དང་གང་ཅིའི་ཐོག་ལ་ཨ་ནི་ངོ་རྒོལ་དང་དེ་ཚོ་ཚང་མ་ཡིག་སྙན་ཞུ་ཕུལ་རྒྱུ་དེ་ཚོ་ཡི་གེ་འདི་ནང་བཅུག་ཚང་མ་དེ་འདྲས་ཞིག་ཕུལ་རྒྱུ་གྲ་སྒྲིག་ཡོད། འདི་ཚང་དེ་ཁ་སོ་ལ་བྱེད་འདོད་མེད་པ་དང་དེ་འདྲས་མ་རེད། དེ་ཁོ་བང་རིམ་སྐབས་ཀྱི་བཟོས། ཨ་ནི་ཁོ་གཅིག་གི་དུས་ཚོད་ཁ་སང་འདི་ཚོགས་ཆུང་ཚོགས་ཆུང་འདི་འབོད་སྐུལ་ཞུས་ཡིན། དེ་རིང་འདི་གཉིས་པ་དེའི་དོན་ལ་ད་ལྟ་ཇི་ནི་ཝ་སྙན་ཞུ་ཕུལ་རྒྱུ་འདི་ནང་ལ་ཁོ་རང་གི་མཚན་དང་འདུག་པ་འཆར་གཞི་བཏིང་བཞག་ཡོད། འདི་འདྲའི་འདྲ་པོ་ཞིག་ནི་ཚང་མ་མཁྱེན་ན་ཡག་པོ་རེད། ཨ་ནི་འབོད་སྐུལ་ངོས་ནས་ཁྱེད་རང་ཚོ་དང་བསྟུན། རྒྱུན་དུ་ཕེབས་མཁན་གྲས་རེད། དེའི་ཐོག་ལ་ཡང་ང་རང་ཚོ་གི་ལས་འགུལ་ཞུ་བའི་སྐབས་ལ་ཁྱེད་རང་ཚོ་གི་ལྟ་མཁན་ཡིན་ན་སུ་ཡིན་ན་གང་མང་མང་ཕེབས་རོགས་ཅེས་ལས་འགུལ་ཞུ་རོགས་ཅེས་ངས་ཕར་ཕུལ་ཆོག་ཅེས། དྲ་རྒྱ་ནང་ལོགས་ལ་ག་འདྲས་ཐོག་ནས་བཅུག་མི་འདུག་འདི་ངས་འདི་འདྲས་བྱས་ན་བསྟན་འཛིན་ལགས་ཀྱིས་གསལ་བཤད་ཅིག་གནང་དང་། དྲ་རྒྱ་འདི་ལ་ང་ཚོའི་འདི་ལ་ཡོད་རེད། སྡེ་ཚན་གསུམ། བོད་སྐད། འཇར་མན། དབྱིན་ཇི་སྐད་ཐོག་ནས་གསུམ་ཡོད་རེད་བ། དྲ་རྒྱ་འདི་གི་འགན་འཛིན་འདི་ང་རེད། ལྟ་རྟོག་བྱེད་མཁན། ཡིན་ནའི་ག་ལབ་དགོས་རེད། གནས་ཚུལ་ད་ལྟ་ཚོགས་ཆུང་གི་གནས་ཚུལ་འདི་འདྲ་མང་པོ་ཞིག་བཅུག་གི་འདུག་ལབ་འདི་འདི་རེད་བ། རྩ་བའི་ང་ཚོ་གསར་འཕྲིན་གྱི་ཚོགས་ཆུང་ཅིག་ཡོད་རེད། གནས་ཚུལ་བཀོད་མཁན་ཅིག་གནས་ཚུལ་བཀོད་མཁན་འདི་ལ་ཚུར་གནས་ཚུལ་མང་ཆེ་ཚུར་གནས་ཚུལ་བཏང་ལེ་ན་སྟོན་གྱི་ཡོད་རེད་བ། བྱས་ཙང་ད་ལྟ་འདི་སྐུ་ལུས་མེར་སྲེག་བཏང་རྒྱུ་གི་གནས་ཚུལ་འདི་དཔེ་ཆ་བཞག་ན་འདིའི་ཐོག་ལ་ཨ་ནི་ཉེ་བའི་ཆར་ཡིན་ན་གྷ་ལ་རུས་ནས་འདུག་བྱས་ནས་ཞལ་འདོན་གྲ་སྒྲིག་བྱེད་རྒྱུ་འདི་གས་ང་ཚོ་གིས་བཏོན་ཡོད་རེད་བ། ད་དེ་མིན་པ་ཡང་གནས་ཚུལ་ད་ལྟ་ཁྱེད་རང་གི་གཟིགས་ཕྱོགས་འདི་བྱས་པ་ཡིན་ན། གནས་ཚུལ་ད་གཞན་པ་ལ་འཁོད་རྒྱུ་འདི་གས་ཚུར་བཏོན་ན་ཡག་པོ་འདུག་ལབ་ཡ་ཡོད་རེད་བ། འོ་འདི་ང་ཚོ་གིས་མཐོང་བ་དང་གི་སྟོན་ཡས་ཀྱི་འབད་བརྩོན་ཞུ་གི་ཡོད་རེད་བ། རྩ་བའི་ང་ཚོ་གི་འདི་ནང་ལོགས་ལས་འགན་བོད་ཡིག་ཡིན་ན་བོད་ཡིག་སྡེ་ཚན་ལས་ཀ་བྱེད་མཁན་ཡོད་རེད། ཨིན་ཇི་ཡིན་ན་ཨིན་ཇི་སྡེ་ཚན་ལས་ཀ་བྱེད་མཁན་ཡོད་རེད། ཨ་ནི་འདི་འདྲའི་སྐབས་དུས་ཨ་ནི་འཇར་མན་འདི་ལ་ཡང་མཚམས་མཚམས་སྐད་སྒྱུར་ཐོག་འཇར་མན་སྡེ་ཚན་གྱིས་སྐད་བསྒྱུར་ན་ནི་གནས་ཚུལ་འདི་འདྲ་ཐོན་ཐུབ་ཀྱི་རེད་བ། འདི་ལ་ཉི་མ་ཁ་ཤས་རྗེས་ལུས་ཐེབས་དེ་ག་རེ་བྱས་ནས་ཡོང་གི་རེད། དང་པོ་བཤད་ན་མི་མང་ཆེ་འདི་དེང་སང་གནས་ཚུལ་འདི་མགྱོགས་པོ་ཞེ་པོ་ཧ་གོ་གི་རེད་བ། ཝི་ཆེཊ་དང་འདི་གའི་ཐོག་ནས་ང་ཚོ་དྲ་རྒྱ་ལ་ལྟོས་དུས་ཙམ་པ་གནས་ཚུལ་རྙིང་པ་འདྲ་བོ་ཆགས་འགྲོ་གི་རེད། ཁ་ཤས་ན་ང་ཆ་བཞག་ན་ངེད་ཀྱིས་ཝི་ཆེཊ་འདི་བེད་སྤྱོད་བཏང་གི་མེད་རེད་བ། ངེད་ཀྱིས་མཚམས་མཚམས་འདི་བོད་གཞུང་གི་དྲ་རྒྱ་ལ་ག་རེ་འདུག་འདི་ནས་ཚུར་ལེན་གྱི་ཡོད་རེད་བ། ཡང་འདི་འདྲའི་གནས་ཚུལ་ལེན་འདི་གའི་ལ་ཡང་ང་ཚོ་བརྟན་པོ་དང་དེ་འདྲ་བྱེད་དགོས་འདུག་ར། ད་ལྟ་བོད་པ་གི་ནང་ཁུལ་ལ་ཡིན་ན་དེ་གནས་སྟངས་གལ་མ་ཕྱི་རྒྱལ་ཚགས་པར་ནས་ཡང་གནས་ཚུལ་གང་བྱུང་མང་བྱུང་བཀོད་ནས་གང་བྱུང་མང་བྱུང་པར་དེ་གི་བཞག་ཡས་ཀྱི་ཡང་དེ་ཁྲིམས་ཀྱི་ཅིག་ཡང་སྒྲིག་གཞི་ཞིག་འགལ་འགྲོ་དགོས་རེད་བ། དེ་གའི་ཚོ་ལྟ་རྟོག་བྱས་ཏེ་ང་ཚོ་གི་ཡང་ཡིན་གྱི་ཡོད་ཙང་ཚོགས་པ་ཞིག་གི་དྲ་རྒྱ་ཡིན་དུས་ཙམ་པ་ཡང་འདི་ལ་ང་ཚོས་ལྟ་དགོས་རེད་བ། སྒེར་ཞིག་ཡིན་ན་ཡང་གང་བྱུང་མང་བྱུང་བྱས་ན་འགྲིག་གི་རེད་བ། ཡིན་ནའི་ད་ལྟ་ཁྱེད་རང་ལབ་ཡས་དེ་བདེན་པ་རེད་རེད་བ། བོད་དོན་གྱི་ཐོག་ལ་གནས་ཚུལ་འདི་ཉི་མ་གསུམ་བཞི་ཞིག་སླེབས་ཀྱི་འདུག་ལབ་ཡས་དེ་ང་ཚོས་ནས་གནས་ཚུལ་འདི་མཚམས་མཚམས་འགྲོ་དུས་ཙམ་པ་ཨོ་གནས་ཚུལ་འདི་དངོས་གནས་ཡིན་ན་ཡང་འཁྱམ་གཏམ་ཡིན་ན་འཁྱམ་གཏམ་ཡིན་ན་ཡང་འདྲ་མ་འདྲ་བྱས་ན་ང་ཚོ་འདི་དྲ་རྒྱ་འདི་སུད་སི་བོད་རིགས་མི་མང་གི་དྲ་རྒྱ་རེད་རེད་བ། འདི་ཡང་ཆེ་མཐོང་བརླག་སྲིད་ཀྱི་རེད་བ། འདིར་གཟབ་གཟབ་བྱེད་ཡས་དེ་ཡང་གལ་ཆེན་པོ་ཆགས་ཀྱི་འདུག་རེད་བ། དེ་འདྲ་སོང་ཙང་མཚམས་མཚམས་རྗེས་ལུས་ཐེབས་ཀྱི་འདུག་རེད་བ། འདི་ང་ཚོ་གི་ཞར་དང་ཞོར་ལ་བྱེད་ཀྱི་ཡོད་ཙང་འདི་འདྲའི་འཐུས་ཤོར་ཐེབས་འགྲོ་གི་རེད་ཟེར་དྲན་གྱི་འདུག་ཡ། གི་བགྲོ་གླེང་འདི་གོ་སྒྲིག་གནང་མཁན་རྣམ་པ་ལྷན་རྒྱས་ལ་དཔེ་ཡག་པོ་གྲ་སྒྲིག་གནང་འདུག་འདི་ལ་ང་ཚོ་གི་ཅིག་ཚོགས་གཞོན་དང་རྒྱུན་ལས་དང་འཐུས་མི་རྣམ་པ་ཚང་མས་ཀྱི་ཐོག་ནས་ཐུགས་རྗེ་ཆེ་ཞུ་རྒྱུ་གཅིག་དང་། ད་ག་ནང་བཞིན་དེ་ལྟར་ཅིག་ཚོགས་གཙོ་ཟུར་པ་བྱམས་པ་ལགས་ཨ་ནི་ད་ག་ནང་བཞིན་དེ་ཚེ་རྒན་མི་འབོར་ཞིག་དང་མེད་པ་ཡིན་ན་དེ་ལྟར་ཅིག་ཚེ་ཐུང་ལགས་བཀའ་འགྲོ་སོང་བས་ཐབས་ཆག་མེད་ན་མེད་ཚར་བ་ཟེར། དེ་འདྲ་གསུང་རྒྱུ་བཞག་དེ་ཙང་དེའི་ངོས་ལེན་ཞུས་ནས་ཁྱེད་རང་ཚོ་གི་དུས་ཚོད་འདི་ཟིན་ནས་ཆེད་མངགས་དུ་དེ་རིང་ཕེབས་པ་དེ་ངེད་ཀྱི་དམིགས་བསལ་རྩ་ཆེན་པོ་ཞིག་ཞུ་དགོས། དེ་ཙང་ངས་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་གི་ཡིན། ད་ལྟ་སྐབས་15འི་འཚོལ་ཞིབ་འདི་ད་ལྟ་ཚོགས་གཞོན་དང་རྒྱུན་ལས་འཐུས་མི་རྣམ་པ་ད་སོ་སོ་ལྕོགས་པ་འདི་ད་ལྟ་བར་དུ་དབུས་སྒྲིག་འཛུགས་ཀྱི་ནི་གཙོ་བོ་རྒྱ་གར་མི་ཆེ་གི་དབུ་ཁྲིད་ཡོངས་ལ་སྨོན་ལམ་ནི་ག་དུས་ཡིན་ན་ཞུ་དོན་ཞུས་པ་ནང་བཞིན་ནི་ཕྱི་གསལ་ནང་གསལ་ནི་ཁམས་གཙང་པོ་ད་ག་ནང་བཞིན་རྡོག་རྩ་གཅིག་སྒྲིལ་ཐོག་ནས་ད་ལྟ་བར་དུ་ཞབས་ཕྱི་ཞུས་ཡིན། ཨ་ནི་མུ་མཐུད་ནས་སོ་སོ་ལྕོགས་ཏེ་ཞབས་ཕྱི་ཞུ་གི་ཡིན། ད་ལྟ་བར་དུ་ཕྱག་རོགས་གནང་མཁན་ཚང་མ་ལ་ནི་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡིན། དེ་རིང་གྲ་སྒྲིག་གནང་མཁན་ཚང་མ་ལ་ནི་ངས་ཐུགས་རྗེ་ཆེ་ཞུ། ཐུགས་རྗེ་གནང་།